ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རེས་རྒན་ལགས་ཀྱིས་ཁྱེད་རང་ཚོ་ལ་སྒྲུང་སྙན་པོ་ཅིག་བཤད་ཡིན་ད་རེད་བ། སྒྲུང་འདི་མིང་ག་རེ་རེད་ལབ་ན་བོང་བུ་དང་རྡོ་རེད་བ། སེམས་ཅན་བོང་བུ་དང་རྡོ་བར་ལ་བྱུང་རྒྱུའི་སྒྲུང་ཅིག་རེད། སྒྲུང་འདི་ག་པར་བྱུང་རེད་བ་ལབ་ན་ང་རང་ཚོ་བོད་ཁ་བ་གངས་ལྗོངས་རེད་བ། ཨ་ནི་ལུང་པ་ག་འདྲ་ཅིག་ཡོད་རེད་ལབ་ན་ཨ་ནི་བོད་ཀྱི་ད་མཐའ་ལ་ཆགས་བསྡད་པ་ཅིག་ལུང་པ་ཅིག་ཡོད་རེད། གོ་ཚུལ་སེ། འོ་དེ་ལུང་པ་དེ་ནང་ལ་སྔོན་མ་སྔོན་མ་ཨ་ནི་རྒྱལ་པོ་སེམས་པ་བཟང་པོ་ཅིག་ཡོད་རེད་ཟེར་བ། རྒྱལ་པོ་དེ་ཁོ་རང་སེམས་པ་བཟང་པོ་གཅིག་པོ་ཡིན་པ་མ་ཟད་ག་རེ་རེད་བས་ལབ་ན་ཨ་ནི་དཔེ་མི་སྲིད་ཨ་ནི་ཐབས་ཤེས་མཁས་པ་རེད་བ། རྣམ་དཔྱོད་ལྡན་པ། ཁོ་རང་ལུང་པ་ལ་ཨ་ནི་མི་སུ་ལ་དཀའ་ངལ་འཕྲད་ནས་ཁོ་རང་གིས་ནི་དཀའ་ངལ་སེལ་ཐབས་བྱེད་ཐུབ་པ་རེད་བ། དེ་འདྲའི་རྒྱལ་པོ་ལྷག་བསམ་ཅན་ཞིག་ཡོད་རེད་ཟེར་བ། དེ་ནང་བཞིན་ལུང་པ་ད་ག་རང་ལ་ཨ་ནི་མི་གཉིས་ཡོད་རེད། མི་གཉིས་ཆ་དཔེ་མི་སྲིད་དབུལ་པོ་ཅིག་རེད་བ། དབུལ་པོ་ལ་ནི་མི་སྐྱོ་པོ་ལབ་ཀྱི་རེད་བ། ཨོ། ནང་གི་ཆ་རྐྱེན་ཐོག་ནས་སྐྱོ་པོ་ཡོད་རྒྱུ་མི་གཉིས་ཡོད་རེད། ཁོ་རང་གཉིས་ཡང་དཔེ་མི་སྲིད་སེམས་པ་ཡག་པོ་བྱས་རེད་བ། ལྷག་བསམ་རྣམ་དག་དྲང་པོ་དྲང་བདེན་རེད་བ། ཁོ་རང་གཉིས་ཆ་ལ་ནང་ལ་ཨ་ནི་ཨ་མ་ལགས་རེ་རེ་ཡོད་རེད། གོ་ཚུལ་སེ། བྱས་ཙང་ཨ་མ་ལགས་རེ་རེ་ཡོད་དུས་ཙམ་པ་ཨ་ནི་ཁོ་རང་གཉིས་ཀྱིས་ཨ་ནི་མི་ཚེ་གང་ཚ་དཀའ་ལས་བརྒྱབ་ནས་ཨ་ནི་ཨ་མ་ལགས་དེ་ལ་ལྟ་སྐྱོང་བྱེད་དགོས་རེད། ཁོ་རང་གཉིས་ཆ་ལ་ཨ་མ་ལགས་ཡོད་རེད་བ། ད་འདི་ན་ནི་མི་གཅིག་ལས་ཀ་བྱེད་དགོས་ལབ་ན་ཨ་ནི་ཁོ་རང་གི་འཚོ་བའི་ལྟེ་གནས་དེ་སྣུམ་རེད། གོ་ཚུལ་སོ། བྱས་ཙང་སྣུམ་ག་འདྲ་སེ་རེད། ཁོ་རང་ཉི་མ་རྟག་པར་སྣུམ་བཙོང་ག་འགྲོ་ནས་ད་སྣུམ་འདི་བཙོང་ནས་དངུལ་རག་གི་རེད་བ། འོ་འདི་གིས་ནི་ཁོ་རང་ཨ་མ་ལགས་དང་ནི་ཁོ་རང་འདུག་སེ་འཚོ་བའི་ལྟེ་གནས་བྱེད་ས་ཅིག་བྱེད་རེད་བ། མི་གཞན་པ་དེ་ག་བྱེད་དགོས་ལབ་སོང་ན་མི་གཞན་པ་དེ་ཨ་ནི་སེམས་ཅན་བོང་བུ་དེ་ཁྱེར་ནས་རེད་བ། འདི་ག་ལ་དོ་པོ་བཞག་ནས་ད་ཁོ་རང་ལ་ཡོད་ནས་མེད་ནས་བོང་བུ་རེད་བ། ཨ་ནི་ཁོ་རང་གི་བོང་བུ་དེ་བེད་སྤྱོད་བཏང་ནས། ཨ་ནི་འདུག་སེ་བྱས་ནས་ད་དོ་པོ་དབོར་ཡ་ད་འདུག་སེ་ལས་ཀ་བྱེད་དགོས། འཚོ་བ་གནས་སྟངས་འོ་འདུག་སེ་ལ་སྐྱེལ་དགོས་རེད་བ། ད་འོ་དེ་ཡིན་དུས་ཙམ་པ་ཨ་ནི་ཉི་མ་གཅིག་ག་བྱས་ལབ་སོང་ན་ཨ་ནི་སྣུམ་བཙོང་མཁན་མི་དེ་ཨ་ནི་ཉི་མ་གཅིག་ཨ་ནི་ཁོ་རང་ལུང་པ་ལ་ཡོད་པའི་ཨ་ནི་ཁང་པ་ཚང་མ་གི་འགྲམ་ལ་འགྲོ་ནས་ད་ཁང་པ་རེ་རེ་ལ་འགྲོ་ནས་ཨ་ནི་སྣུམ་བཙོང་ག་འགྲོ། སྣུམ་བཙོང་ག་འགྲོ་འགྲོ་འགྲོ་བྱས་ཏེ་ཁོ་ཚོའི་ལུང་པ་དེ་སྤྱིར་བཏང་ནས་ཆགས་ས་ག་འདྲ་ཅིག་རེད་ལབ་ན་རི་འདྲ་བོ་ཅིག་ག་ལ་འདུག་སེ་ཆགས་བསྡད་ར། ཁོ་སྣུམ་བཙོང་ནས་འགྲོ་འགྲོ་འགྲོ་བྱེད་དུས་ས་ཆ་གཅིག་ལ་ཨ་ནི་ངལ་གསོ་བརྒྱབ་ནས་དེར་ཏིས་ཐང་ཆད་རེད་བ། ཐང་ཆད་ངལ་གསོ་དེ་རྒྱག་ཁོ་རང་བསྡད་དེ་ཨ་ནི་ཁོ་རང་གི་སྣུམ་དེ་ག་པར་རེད་ན་འགྱིག་དམ་གཅིག་ནང་ཡོད་ར། ཁོ་རང་གི་འགྱིག་དམ་དེ་ནང་ཡོད་ཀྱི་སྣུམ་དེ་རྡོ་གཅིག་ག་ལ་བཞག་ཁོ་རང་ཟུར་ལ་འདུག་སེ་ངལ་གསོ་བརྒྱབ་ནས་བསྡད་དེ་རེད་བ། དུས་ཚོད་ད་ག་རང་ལ་ཏག་ཏག་ཁོ་རང་རི་དེ་གི་སྒང་ནས་མར་སུ་སླེབས་དགོས་ལབ་སོང་ན་ད་གིན་བོང་བུ་གི་སྦྱིན་བདག་བྱེད་བ། བོང་བུ་གི་སྦྱིན་བདག་བྱེད་བ། འོ་དེ་ཁོ་རང་འདུག་སེ་བོང་བུ་འདུག་སེ་ཁྲིད་ནས་མར་སླེབས་བསྡད་རེད་བ། སླེབས་བསྡད་པའི་སྐབས་སུ་ཁོ་རང་གི་བོང་བུ་གཅིག་པོ་མ་ཡིན་པ་བོང་བུ་གི་ཁ་ལ་ག་རེ་ཡོད་ལབ་ན་ཨ་ནི་དོ་པོ་རེད་བ། དོ་པོ་དེ་འདྲའི་ཆེན་པོ་རེད་བ། ལྗིད་ཁོག་ཚ་བོ་དེ་འདྲའི་ཕྱོགས་གཉིས་ཆ་ལ་གཡས་དང་གཡོན་གཉིས་ཆ་ལ་འདུག་སེ་ནས་བཀར་ནས་འདུག་སེ་ནས་མར་ཁྲིད་ནས་སླེབས་བསྡད་ཡོད་རེད། འདུག་སེ་སླེབས་པ་དང་ཨ་ནི་བོང་བུ་དེ་མར་སླེབས་པའི་སྐབས་སུ་ད་གིན་ཁོ་རང་གི་སྣུམ་ཅིག་བཞག་སོང་བ་རྡོ་གཅིག་ག་ལ། འོ་དེ་རྡོ་དེ་ལ་རྐང་པ་ཕོག་ནས་བོང་བུ་གི་སུག་ལག་དེ་རེད་བ། ཕོག་ནས་ག་བྱེད་རེད། ཨ་ནི་ཁོ་རང་གི་དོ་པོ་དེ་སྣུམ་དེ་ལ་ཁྱེར་སྣུམ་དེ་བུད། སྣུམ་དེ་བུད་དུས་ཙམ་པ་ཨ་ནི་སྣུམ་གྱི་སྦྱིན་བདག་དེ་དཔེ་མི་སྲིད་ཁོང་ཁྲོ་ཟ་ནས་ག་རེ་ལབ་ན། འོ་ཙི་ད་དཔེ་བསགས་སོང་ཟེར་བ། ད་རེས་ཁྱེད་རང་གིས་ནོར་འཁྲུལ་ཞེ་པོ་བྱས་སོང་། ཁྱེད་རང་གིས་ནོར་འཁྲུལ་འདི་བྱས་པའི་རྐྱེན་གྱིས་ཨ་ནི་ང་ལ་དཔེ་ད་གྱོང་ཞེ་པོ་རག་སོང་། ད་འདི་འགྲིག་གི་མ་རེད་ལབ་དུས་ཙམ་པ་ཨ་ནི་བོང་བུ་གི་སྦྱིན་བདག་གི་མི་དེ་ག་རེ་ལབ་ན། དེ་ང་ཚོའི་ནོར་འཁྲུལ་མ་རེད་ཟེར་བ། བོང་བུ་རྐང་པ་དེ་རྡོ་ལ་ཁེལ་ནས་འདུག་སེ་བྱས་ནས་དོ་པོ་དེ་སྣུམ་ལ་ཁེལ་ནས་བུད་ཀྱོག་རེད་མི་འདུག་ང་ཚོའི་རྐང་བཙུགས་ནས་བུད་ཀྱོག་མ་རེད་ཟེར་བ། དེ་ཁྱེད་རང་གི་ནོར་འཁྲུལ་རེད། ང་ཚོའི་མ་རེད་ལབ་ཟེར་བ། ད་ཁོ་རང་གཉིས་རྩོད་པ་བརྒྱབ་རྩོད་པ་བརྒྱབ་མཐའ་མ་ག་པར་སླེབས་ན་རྒྱལ་པོ་གི་འགྲམ་ལ་སླེབས་རེད་བ། རྒྱལ་པོ་གིས་ཁོ་རང་གཉིས་ཆར་སྐད་ཆ་ཡག་པོ་ཅིག་ཉན་བྱས་ག་རེ་རྒྱལ་པོ་གིས་ག་རེ་གསུངས་རེད་ལབ་ན་རེད་བ། འོ་ད་ཁྱེད་རང་གཉིས་ཆར་དཔེ་མི་སྲིད་མི་དྲང་པོ་དྲང་བདེན་ལྷག་བསམ་རྣམ་དག་མི་གཉིས་རེད། ཨ་ནི་དེའི་སྒང་ལ་ཁྱེད་རང་གཉིས་ཆར་ལ་ནོར་འཁྲུལ་མི་འདུག་ནོར་འཁྲུལ་དེ་སུ་ག་ཅིག་རེད་ལབ་ན་རྡོ་དང་ཨ་ནི་སེམས་ཅན་དེ་ག་ཅིག་ནོར་འཁྲུལ་རེད་ཟེར་བ། བྱས་ཙང་ཁོ་གཉིས་ལ་ཉེས་པ་བཏང་དགོས་འདུག་ལབ་དུས་ཙམ་པ་ཨ་ནི་རྒྱལ་པོ་གིས་ག་རེ་བྱས་རེད་ལབ་ན་ཨ་ནི། སེམས་ཅན་དེ་ལ་བོང་བུ་དེ་ལ་སུག་ལག་ཞིག་ལ་ལྕགས་ར་བརྒྱབ་ནས་བཞག་རེད་བ། འདི་ཡིན་པ་གང་ཞིག་ལ་རྒྱལ་ཁང་ནས་མི་ལྔ་སྐད་བཏང་ནས་ཕར་ཕྱོགས་རྡོ་དེ་ཁྱེར་ནས་ཤོག་ཟེར་བ། རྡོ་དེ་ལ་ལྕགས་ར་བརྒྱབ་ནས་བཞག་དགོས་འདུག་ལབ་དུས་ཙམ་པ་ད་ཡུལ་མི་དེ་ཚོ་ཧ་གོ་ནས་ཡུལ་མི་དེ་ཚོ་དཔེ་མི་སྲིད་ཁྱད་མཚར་པོ་ཅིག་ཚོར་ནས་ད་ཁོ་རང་ཚོ་སྐད་ཆ་འདི་བཤད་བསྡད་ཡོད་རེད་བ། སང་ཉིན་རྒྱལ་པོ་དེ་ག་ཅིག་ལབ་ན་ཚོགས་ཁང་ཆེན་པོ་དེ་ནང་ལ་ཡུལ་མི་དང་མི་ཚང་མ་སྐད་བཏང་ནས་རེད་བ། ད་ད་རེས་ང་ཚོ་ཐག་བཅད་ཡིན་ཟེར་བ། ཁྱོད་རང་ཚོ་ང་ཚོས་ཐག་བཅད་རྒྱུ་དེ་ནི་ཁྱོད་ཚོ་འགྲིག་གི་མི་འདུག་ལབ་ན་ད་ག་འདྲས་ཐག་གཅོད་དགོས་རེད། སེམས་ཅན་གཅིག་དང་སྲོག་མེད་ཀྱི་ཅ་ལག་གཅིག་བར་ལ་དེ་འདྲའི་གནས་ཚུལ་བྱུང་རེད། ཐག་ག་འདྲས་བཅད་དགོས་རེད་ལབ་དུས་ཙམ་པ། ཨ་ནི་མི་ཚང་མ་འདུག་ཁ་བཙུམ་བསྡད་དུས་ཙམ་པ་ཨ་ནི་རྒྱལ་པོ་གིས་མ་གཞི་ནས་ཁྱེད་རང་ཚོ་ཚོགས་ཁང་ནང་ལ་འདུག་སེ་སླེབས་དུས་ཙམ་པ་དཔེ་མི་སྲིད་ནི་ངོ་ཚ་པོ་རེད་ཟེར་བ། དེ་འདྲས་ཅིག་སྐད་ཆ་ཅིག་ལ་ཐག་བཅད་ཁྱེད་རང་ཚོའི་འདོད་པ་ཡོད་ན་རེད་བ། ལབ་དུས་ཙམ་པ་ཨ་ནི་མི་ཚང་མ་ངོ་ཚ་དུས་ཙམ་པ་རྒྱལ་པོ་གིས་ད་ཐག་བཅད་ནི་གལ་ཡོད་མ་རེད་ཟེར་བ། ད་ག་རང་རེད། ཨ་ནི་ཁྱེད་རང་ཚོ་མར་ཐོན་འགྲོ་དུས་ཙམ་པ་ཨ་ནི་སྒོར་མོ་གཅིག་གཅིག་བཞག་ནས་འགྲོ་རོགས་བྱེད་འདུག་ལབ་རེད་བ། ཨ་ནི་ཁོང་ཚང་མ་མར་འགྲོ་དུས་སྒོར་གཅིག་གཅིག་གཅིག་བཞག་ནས་འགྲོ། ཨ་ནི་རྒྱལ་པོ་དེ་གིས་ད་ཐབས་ཤེས་བཏང་ནས་ག་བྱས་རེད། པེ་ཤག་བཞག་ཀྱོག་གི་མི་མང་གི་པེ་ཤག་བཞག་ཀྱོག་དེ་ཁྱེར་ནས་ཨ་ནི་ད་གིན་སྣུམ་ བཙོང་མཁན་གྱི་སྦྱིན་བདག་དེ་ལ་སྤྲད། ཁྱེད་རང་གིས་ད་དཀའ་ལས་མང་པོ་བརྒྱབ་རེད་ཟེར་བ། བྱས་ཙང་ང་ཚོ་གི་སྣུམ་དེ་ཁྱེད་རང་ལ་འདུག་སེ་བྱས་ནས་རིན་པ་བྱས་ནས་སྤྲད་ཀྱི་ཡོད། དངུལ་དེ་རེད་བ། ཨོ་འདུག་སེ་བྱས་ནས་ལབ་རེད། ཁོ་ཚོས་ཟེར། ཨ་ནི་སྒྲུང་འདི་རྫོགས་རེད། ད་སྒྲུང་འདི་ནང་ལ་ང་རང་ཚོ་བསླབ་བྱ་ག་རེ་ཡོད་ལབ་ན། ང་རང་ཚོ་ནམ་རྒྱུན་དུ་ནས་མི་ཡ་རབས་སྤྱོད་བཟང་རེད་བ། མི་གཞན་པ་ལ། མི་གཞན་ལ་ཕན་ཐོགས་བྱེད་ར། གཅིག་ཕན་གཅིག་གྲོགས་བྱེད་སོང་ན། ང་རང་ཚོ་ཚང་མ་ལ་ཨ་ནི་དཀའ་ངལ་འཕྲད་པའི་སྐབས་སུ་རོགས་པ་བྱེད་མཁན་རག་གི་རེད་ཟེར་བ། འདིའི་མཉམ་དུ་ཡང་གཞན་པ་གཅིག་ག་རེ་ཡོད་རེད་ལབ་ན་བསླབ་བྱ། ཁྱེད་རང་ཚོ་སོ་སོ་ལ་རྣམ་དཔྱོད་དང་རིག་པ་དང་རེད་བ། ཨ་ནི་ཐབས་མཁས་པ་དེ་འདྲ་ཡོད་པ་གང་ཞིག་ལ་བེད་སྤྱོད་བཏང་ཤེས་ཀྱི་ཡོད་ན། ཨ་ནི་དཀའ་ངལ་ག་རེ་ཡིན་ནའི་སེལ་ཐུབ་ཀྱི་རེད་ལབ་པ་རེད། གོ་སོང་ཟེར། ད་སྒྲུང་འདི་འདྲ་རེད་ད། ཡ་ཡ། ཚང་མ་ལ་ཐུགས་རྗེ་ཆེ།